མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པོ་ཡིན། ད་ཐེངས་ཡང་ཨ་ཕོ་ལུག་རྫིའི་འཕྲིན་ཐག་བརྒྱུད་ལས་རྣམ་པ་ཚོ་སྙན་ལམ་མི་རོ་རྩེ་སྒྲུང་སྒྲོག་འདོན་རྒྱུ་ཡིན། ཁྱེད་ཅག་གི་ཐུགས་འདུན་དང་འཚམ་པར་སྨོན། མི་རོ་རྩེ་སྒྲུང་ལས་གླེང་གཞི། གནའ་དང་བོ་ས་ཆ་ཟིག་ན། ཕུ་ནུ་ཆེ་ཆུང་སྤུན་བདུན་ཡོད་པ། རྒྱུ་མ་སྤྲེལ་བར་རྫུ་འཕྲུལ་སྐྱེ་བ་གཅིག་ལས་གཅིག་ལྷག་ཡིན་པས། ས་ཆ་དེའི་མི་རྣམས་ཀྱིས་ཁོ་ཚོ་ལ་རྒྱུ་མ་མཁན་སྤུན་བདུན་ཟེར་བས་ཟིག། དེ་དང་རྒྱང་མི་རིང་བའི་ཁྱིམ་ཚང་ཟིག་ན་ཕུ་ནུ་སྤུན་གཉིས་ཡོད་གི། ཕུ་བོའི་མིང་ང་གསལ་བྱེད་ཟེར་གི། ནུ་བོའི་མྱིང་ང་དོན་གྲུབ་ཟེར། ཕུ་བོ་གསལ་བྱེད་ཀྱི་སེམས་ལ། སྒྱུ་མ་མཁན་གྱི་མན་ངག་འདི་བསླབས་ནས་མར་ཆུར་རྩམ་པ་རེ་ལག་ལ་ཡོང་ན་ཡང་ཅི་མ་རུང་བསམ་མས། སྒྱུ་མ་མཁན་སྤུན་བདུན་གྱི་དྲུང་དུ་སྒྱུ་མ་སྤྲུལ་བའི་བཀོད་པ་སློབ་པར་སོང་། དེ་ལོ་ངོ་གསུམ་འགོར་ན་ཡང་། ཉིན་རེ་བཞིན་ཁོ་ཚོས་གཡོག་ལས་བྱེད་པ་མ་གཏོགས། སྒྱུ་མ་སྤྲུལ་བའི་མན་ངག་ཅུང་ཟད་ཙམ་ཡང་མ་བསླབས་པར། ད་དུང་ཁོ་ཚོས་སྒྱུ་མ་སྤྲུལ་རྒྱུར་བྱེད་དུས། གསལ་བྱེད་ཐག་རིང་བོ་ལས་ཀ་བྱེད་དུ་མངགས་པ་རེད། གསལ་བྱེད་ལ་ཟས་གོས་ཚང་མ་སྡུག་པོ་བྱུང་ན་ཡང་། སྡུག་རུས་བྱས་ནས་བསྡད། ཉིན་གཅིག་ནུ་བོ་དོན་གྲུབ་ཀྱིས་རྒྱགས་སྤྲོ་བསྐྱལ་ནས་དེར་སོང་སྟེ། ཕུ་བོ་དང་མཉམ་དུ་བསྡད། དོན་གྲུབ་བློ་གསལ་ཞིང་རིག་པ་རྣོ་བས། དགོང་མོ་སྒྱུ་མ་མཁན་སྤུན་བདུན་ཡོད་སར་འཇམ་མཉེན་བྱེད་དུ་སོང་དུས། སྒྱུ་མ་མཁན་སྤུན་བདུན་གྱིས་སྒྱུ་མ་སྤྲུལ་རྒྱུར་སྦྱོང་བ་བྱེད་པ་དང་དེའི་ཐུག་སོང་། དོན་གྲུབ་ཕག་ཏུ་བཞག་ནས་སྒྱུ་མ་སྤྲུལ་བ་སྣ་ཚོགས་བྱེད་པ་ལ་མགོ་ནས་མཇུག་བར་ཞིབ་ལྟ་བྱས་པས། སྒྱུ་མ་སྤྲུལ་རྒྱུར་གྱི་མན་ངག་ལྷག་ཆད་ནོར་གསུམ་མེད་པར་ཤེས་སོང་། སླར་ཕུ་བོ་གསལ་བྱེད་འདུག་སར་སོང་ནས། ཕུ་བོ་གཉིད་ལོག་སྟེ། ཕུ་བོ་ལགས། སྒྱུ་མ་བསླབས་ནས་ཤེས་པའི་ངེས་པ་མེད། འདིར་སྡུག་གི་ཉི་མ་བཏང་ནས་དགོས་པ་ཅི་ཡོད། ངེད་ཕུ་ནུ་གཉིས་སླར་ཡང་རང་ཡུལ་ལ་ལོག་འགྲོ་ཟེར་བར། གསལ་བྱེད་ཀྱིས་ནུ་བོའི་བཤད་པ་ཉན་ནས། ཕུ་ནུ་གཉིས་ཀ་མཚན་འདྲེས་རང་ཡུལ་ལ་སླེབས་པ་དང་། ནུ་བོ་དོན་གྲུབ་ཀྱིས། ཕུ་བོ་ལགས། སྒྱུ་མ་བསླབས་ནས་ཤེས་པའི་ངེས་པ་མེད། ང་ཚོའི་རྟ་ར་ནང་ན་རྟ་མཆོག་དཀར་བོ་མགོ་རྣ་འཛོམས་པ་ཞིག་ཡོད་པ་དེ། སྒྱུ་མ་མཁན་སྤུན་བདུན་ཡོད་སར་མ་ཁྲིད་པར། ཡུལ་གཞན་ལ་སོང་ནས་ཚོང་ལ། རིན་ལ་སྤྲད་པའི་དངོས་པོ་རྣམས་ཁུར་ཤོག་ཅེས་སྨྲས་ཏེ། ཁོ་བོ་དེ་མ་ཐག་རྟ་ར་ནང་ལ་སོང་ནས་རྟ་མཆོག་དཀར་བོ་ཞིག་ཏུ་སྤྲུལ། ཕུ་བོ་རྟ་ར་ནང་ལ་སོང་ནས་བལྟས་དུས། རྟ་མཆོག་དཀར་བོ་ལྟ་བས་ཆོག་མི་ཤེས་པ་ཞིག་ཡོད་པ་མཐོང་བས། དགའ་དྲགས་པས་རང་གི་ནུ་བོ་གར་སོང་ཡང་བརྗེད་སོང་བས་རྒན་ནས་ཁ་ཡང་བཙུམ་མ་ཐུབ་པ་བྱུང་བ་རེད། ཕུ་བོའི་བསམ་པར། ངས་སྒྱུ་མ་སྤྲུལ་བའི་མན་ངག་ལོ་གསུམ་ལ་བསླབས་ཀྱང་མ་ཤེས། ངའི་ནུ་བོས་རྟ་མཆོག་འདི་འདྲ་ཞིག་རྙེད་འདུག་པས། ནུ་བོ་འདི་མི་བློ་རྒོད་རང་རེད་བསམ་ཞིང་། ཡང་རྟ་མཆོག་འདི་བཙོང་ན་བཟང་ངམ། ཡང་ན་རང་གི་ཞོན་པ་བྱས་ན་བཟང་བསམ་ནས། སྔར་འདང་ཕྱིར་འདང་མང་བོ་བརྒྱབ་ནས་ཡུད་ཙམ་དེར་བསྡད། དེ་ནས་སྒྱུ་མ་མཁན་སྤུན་བདུན་གྱིས་མལ་བསལ་ནས་ཉི་རྩེ་ཤར་དུས། གསལ་བྱེད་ཀྱི་འདུག་ཁང་ལ་སོང་ནས་བལྟས་དུས། གསལ་བྱེད་ཕུ་ནུ་གཉིས་སོང་ཚར་བས། ཁང་བ་དེ་སྟོང་ཤིག་ཤིག་ཡོད་པ་མཐོང་། འོ། མདང་སྒྱུ་མ་སྤྲུལ་བར་སྦྱོང་དུས་དོགས་ཟོན་མ་བྱས་སྟབས། སྤུན་འདི་གཉིས་ཀྱིས་ང་ཚོའི་སྒྱུ་མའི་མན་ངག་ཐམས་ཅད་བཞག་ནས་བལྟས་ཏེ་ཤེས་ཚར་སོང་ཐག་ཆོད་ཡིན་བསམ། སྒྱུ་མ་མཁན་སྤུན་བདུན་པོ་བསམ་པ་ངན་ཞིང་སྦྱོར་བ་རྩུབ་པ་ཤ་སྟག་ཡིན་པས། སྒྱུ་མ་མཁན་སྤུན་ཆེ་བ་དེས་བཤད་རྒྱུར། རྒོད་པོ་ཁྲིད་ན་ཐུར་མདའ་རིང་དགོས། གདོང་རྒན་སྐྱོར་ན་སྟ་རེ་རིང་དགོས་ཟེར་བའི་གཏམ་དཔེ་ཡོད་པས། ང་ཚོས་སྤུན་འདི་གཉིས་ཀ་ཡན་ལ་གཏོང་མི་རུང་། མེ་ཆུང་དུས་མ་བསད་ན་རྩྭ་ཐང་མེས་ཚིག་ཉེན་ཆེ། ཁྱི་ཆུང་དུས་མ་བཀག་ན་ལུང་བ་ཆུས་འགེངས་ཉེན་ཆེ། ང་ཚོ་སྒྱུ་མ་མཁན་སྤུན་བདུན་གྱིས་ཕུ་ནུ་འདི་གཉིས་ཀྱི་ཁ་ཤི་ལ་རྩྭ་སྐྱེ་བ་ཞིག་མ་བྱས་ན། ང་ཚོའི་མཚན་སྙན་གྲགས་རྒྱུ་ནོར་ཡོང་སྒོ་ཚང་མ་ཐབ་ཕུང་རླུང་གིས་གཏོར་འདྲ་ཞིག་ཡོང་ངེས་པས། ཐབས་དང་རྫུ་འཕྲུལ་སྟོན་དགོས་ཟེར་ནས། སྒྱུ་མ་མཁན་སྤུན་བདུན་པོ་ཚོང་དཔོན་བདུན་དུ་སྤྲུལ་ཏེ། རྟ་དྲེལ་ལ་ནོམ་པ་བཀལ་ནས་དོན་གྲུབ་སྤུན་གཉིས་འདུག་སར་བཞུད་སོང་། གསལ་བྱེད་ནི་མིང་ལ་གསལ་བྱེད་ཟེར་བ་མ་གཏོགས། དོན་ལ་ཁོག་དྲང་ཞིང་བློ་གཏད་པ་ཞིག་ཡིན་པས། ཚོང་བ་བདུན་པོ་སྒྱུ་མ་མཁན་སྤུན་བདུན་ཡིན་པ་གཏན་ནས་མ་ཤེས་པས། འགྲུལ་བ་དེ་དག་ནང་ལ་བསུས་ནས་སྣེ་ལེན་བྱས་ཏེ། ད་དུང་ཁོས་གཡང་བདག་ཉལ་བསྡད་ན་གཡང་ཟོག་རང་འཁོར་རྒྱག་ཟེར་བ་འདི་མིན་ནམ་བསམ། སྒྱུ་མ་མཁན་སྤུན་བདུན་གྱིས་བལྟས་པ་ཙམ་གྱིས་རྟ་ཕར་ལ་བཏགས་ཡོད་པའི་རྟ་མཆོག་དཀར་བོ་དེ་ནི་དོན་གྲུབ་ཀྱི་སྤྲུལ་བ་ཡིན་པར་ཤེས་ནས། གསལ་བྱེད་ལ་ཚོང་གཏམ་སྣ་ཚོགས་བཤད་དེ། གསེར་སྲང་100ཐམ་པ་རྟ་རིན་ལ་སྤྲད་ནས་རྟ་མཆོག་དེ་ཚོང་བ་བདུན་ལ་ཐོབ་སོང་། སྒྱུ་མ་མཁན་སྤུན་བདུན་གྱིས་རྟ་ཁྲིད་ནས་འགྲོ་ཞོར་ལ་རྟ་འདི་བཤས་ནས་ཤ་དུམ་བུ་དང་པགས་པ་དུམ་བུ་བྱེད་ཀྱིས་ཁ་བརྡ་བྱས་ཤིང་གད་མོ་བགད་པས། དོན་གྲུབ་རྟ་ལ་སྤྲུལ་བ་དེས་ སྐད་ཆ་མ་བཤད་པ་མ་གཏོགས་སེམས་ཤིན་ཏུ་གསལ་བས། རང་ཉིད་བསད་ཡོང་བ་ཤེས་ཏེ་ཤིན་ཏུ་སྐྲག་པ་ཞིག་བྱུང་། ཆུ་འགྲམ་ཞིག་ལ་སླེབས་པ་དང་སྒྱུ་མ་མཁན་མཆེ་བ་དྲུག་གིས་ཁ་བ་བཏབ། སྤུན་ཐ་ཆུང་ལ་རྟའི་ཐུར་མདའ་བཟུང་ནས་སྡོད་བཅུག་པས། སྒྱུ་མ་སྤྲུལ་བའི་རྟ་དེས་བློ་རིག་རྟ་རྒོད་ཆོ་ཆོ། ཁོང་སྙིང་ལུ་གུ་ལྡང་ལྡང་བྱས་ཏེ། ཁོས་མ་རབས་ཐ་ཆུང་དེའི་སེམས་ལྷོད་པའི་གོ་སྐབས་དེ་བཟུང་ནས། འཐེན་པ་ཙམ་གྱིས་ཤོར་ཏེ། བྱ་སྙི་ལས་ཤོར་བ་ལྟར་རྒྱུགས་སོང་། སྒྱུ་མ་མཁན་སྤུན་བདུན་གྱིས་རྟ་བྲོས་པ་མཐོང་ནས་རྒྱོབ་རྒྱོབ་རྒྱོབ་སུ་སུ་སུ་ཟེར་ནས་དེད་དེ་རྗེས་ཟིན་ལ་ཁད་ཡོད་དུས། སྒྱུ་མ་སྤྲུལ་བའི་རྟ་དེས་ཆུའི་ནང་ལ་ཅིག་ལྟ་དུས་ཉ་གཅིག་འཕྱོ་བ་རིག་ནས་དེ་མ་ཐག་གསེར་ཉ་གཅིག་ཏུ་སྤྲུལ་ནས་ཆུའི་གཞུང་ལ་བྲོས་སོང་། དེ་ནས་སྒྱུ་མ་མཁན་སྤུན་བདུན་པོ་ཡང་སྲམ་བདུན་ལ་སྤྲུལ་ནས་དེད་བྱུང་། ཡང་བལྟས་བལྟས་རིག་རིག་ཟིན་ལ་ཁད་ཡོད་དུས། གསེར་ཉ་དེས་ཡར་ནམ་མཁའ་ལ་བལྟས་པས་ཕུག་རོན་ཞིག་རིག་པས་དེ་མ་ཐག་ཏུ་འགྲེ་ལྡོག་ཅིག་བརྒྱབ་ནས་ཕུག་རོན་དཀར་པོ་ཞིག་ཏུ་སྤྲུལ་ཏེ། གཤོག་འགྱུར་རྒྱག་བཞིན་ནམ་མཁའི་མཐོངས་ལ་འཕུར་སོང་། སྒྱུ་མ་མཁན་སྤུན་བདུན་པོས་ཀྱང་དེ་མ་ཐག་བྱ་ཁྲ་བདུན་དུ་སྤྲུལ་ནས་རྗེས་བསྙེགས་ཏེ་འཛིན་ལ་ཁད་འཛིན་ལ་ཁད་བྱེད། ཕུག་རོན་དཀར་པོ་དེ་སྲོག་བསྡོས་ཀྱིས་འཕུར་ནས་བྲག་རི་ཆེན་པོ་ཞིག་གི་སྐེད་ན་བྲག་ཕུག་ཅིག་ཡོད་པའི་ནང་ལ་འཕུར་སོང་། བྲག་ཕུག་དེར་སློབ་དཔོན་ཀླུ་སྒྲུབ་ཀྱིས་སྒྲུབ་པ་ཉམས་ལེན་བྱེད་བཞིན་བཞུགས་ཡོད་པས། ཕུག་རོན་དེ་བྲག་ཕུག་ནང་ལ་འཕུར་ནས་དེ་མ་ཐག་རང་གཟུགས་བསྟན་ཏེ། སློབ་དཔོན་ལ་ཕྱག་འཚལ་ཞིང་ཞབས་ལ་གཏུགས་ནས། གཏམ་སྙན་མོ་ཡོད་ན་དཔོན་ལ་ཞུས། ལས་སྡུག་བསྔལ་ཡོད་ན་མགོན་ལ་ཞུས། ཟས་ཞིམ་མངར་ཡོད་ན་ཕ་མར་ཕུལ། གཏམ་བདེན་པ་ཡོད་ན་མགོན་ལ་ཞུས། ཉམ་ཐག་ང་སྒྱུ་མ་མཁན་སྤུན་བདུན་གྱིས་དེད་ནས་བྲོས་ན་ལམ་མི་ཐར། སྦས་ན་ཁུངས་མི་རྙེད་པས། སློབ་དཔོན་ཆེན་པོ་ཁྱོད་ཀྱིས་ངའི་མགོན་སྐྱབས་དང་དཔུང་གཉེན་མཛོད་རོགས་ཞུ་ཞེས་གསོལ་བ་བཏབ་པས། ཁོང་གིས་མ་སེམས་ཅན་ལ་སྙིང་རྗེ་ཉེ་རིང་མེད་པར་བྱེད་ཀྱིན་ཡོད་པས། གཞོན་ནུ་དེ་ལ་ཡང་སྙིང་རྗེ་དགོངས་ནས། འོ། ཉམ་ཐག་འགྲོ་བ་མི་སྐྱོབ་ན་སྙིང་རྗེ་བསྒོམས་ཀྱང་ཅི་ལ་ཕན། སྤྱིར་ན་ངའི་ཁྱིམ་པའི་ལས་དོན་མི་སྒྲུབ་ཅིང་། ཨ་ཙི་ཁྱོད་ངོ་མ་ཉམ་ཐག་སྲོག་ལ་ཐུག་པ་ཞིག་རེད། མི་བདུན་གྱིས་མི་གཅིག་ལ་བརྙས་བཅོས་བྱས་ན་དེ་ནི་དམ་པའི་ལྷ་ཆོས་དང་། འཇིག་རྟེན་མི་ཆོས་གང་ལ་ཡང་མི་མཐུན་པས། འོ་ན་ཁྱོད་ངའི་ཕྲེང་བའི་མདོ་འཛིན་ལ་སྤྲུལ་ནས་སྡོད་གསུང་བ་དང་། དོན་གྲུབ་དེ་མ་ཐག་སློབ་དཔོན་གྱི་ཕྱག་གི་ཕྲེང་བར་སྤྲུལ་ནས་མདོ་འཛིན་དེ་སློབ་དཔོན་གྱི་མཐེབ་མཛུབ་བར་ལ་བཟུང་ནས་བཞུགས། ཅུང་ཟད་ཙམ་ན་སྒྱུ་མ་མཁན་སྤུན་བདུན་པོ་རུས་པ་བདུན་དུ་སྤྲུལ་ནས་བྲག་ཕུག་ནང་ལ་སླེབས། ཀྱེ་རྒད་པོ། འདིའི་སྔོན་ལ་ཕུག་རོན་དཀར་པོ་ཞིག་བྲག་ཁུང་འདིའི་ནང་ལ་འཕུར་ཡོང་བ་གང་ན་ཡོད། ང་ཚོ་ལ་སླར་སྤྲོད་དགོས་ཟེར་བ་ལ། སློབ་དཔོན་གྱིས་སྤྱན་བཙུམས་ནས་མ་ཎི་འདོན་བཞིན་ཅི་ཡང་མ་གསུང་བར་བཞུགས། ཡང་རུས་པ་བདུན་པོས་སྐད་ཆེན་པོ་བརྒྱབ་ནས། ཨེ། ཁྱོད་འོན་པ་ཡིན་ནམ་ལྐུགས་པ་ཡིན། ཕུག་རོན་སྤྲོད་དམ་མི་སྤྲོད། གལ་ཏེ་མི་སྤྲོད་ན་འདི་རང་བྱེད་ཟེར་བཞིན། རུས་པ་བདུན་པོ་འབུ་གྲོ་བོ་བདུན་དུ་སྤྲུལ་ནས་སློབ་དཔོན་གྱི་སྐུ་འབྱར་ནས་བྱུང་། དོན་གྲུབ་ཀྱིས་གསལ་བོར་མཐོང་བས་དངངས་འདར་ཞིག་བརྒྱབ་སྟེ། ཨ་ཙི། ངའི་དོན་དུ་སློབ་དཔོན་ལ་གནོད་འཚེ་ཞིག་བྱུང་ན་ཅི་བྱེད་བསམ་ནས། ཕྲེང་བ་ལས་མར་མཆོངས་ཏེ་ཁྱིམ་བྱ་ཆེན་པོ་ཞིག་ཏུ་སྤྲུལ་ནས་འབུ་གྲོ་བོ་རྣམས་ལ་མཆུ་གཙག་བརྒྱབ་ནས་བསད་པ་དང་། དེ་མ་ཐག་མི་རོ་བདུན་དུ་འགྱུར། དེ་ནས་སློབ་དཔོན་ཀླུ་སྒྲུབ་ཐུགས་མི་བདེ་བ་ཆེན་པོ་སྐྱེས་ཏེ། ཨ་ཙི། མི་བདུན་གྱི་སྲོག་བཅད་པས་སྡིག་པ་ཆེན་པོ་ཚད་མེད་པ་བསགས་སོང་བ་ལ། དོན་གྲུབ་ལ་ཡང་བྱ་ཐབས་མ་བྱུང་བར་སེམས་སྡུག་པོ་ཞིག་བྱུང་ནས། སློབ་དཔོན་གྱིས་བདག་གི་སྲོག་བསྐྱབས་པས་ཁོ་བདུན་ཤི་རུང་། དེའི་སྡིག་སྦྱོང་དང་ཁྱོད་ཀྱི་བཀའ་དྲིན་གསབ་པའི་དོན་དུ། ངས་ཁྱོད་ཀྱི་ཅི་གསུང་བཀའ་བཞིན་དུ་སྒྲུབ་པར་བགྱིའོ་ཞེས་ཞུས་པས། སློབ་དཔོན་གྱིས། འོ་ན་ཁྱོད་སེམས་མ་སྡུག་ལས་བྱས་ཟིན་པས་ད་འགྱོད་ཀྱང་ཕན་པ་མེད། སྡིག་སྦྱོང་ཞིག་བྱེད་དགོས་གསུངས། དོན་གྲུབ་ཀྱིས་སྡིག་སྦྱོང་ཅི་ཞིག་ཡོད་ཞུས་པས། སློབ་དཔོན་གྱིས། འོ་ན་ཁྱོད་འདི་ནས་ནུབ་ཕྱོགས་སུ་རི་ལུང་མང་བརྒལ་ནས་སོང་ན། དུར་ཁྲོད་ཆེན་པོ་བསིལ་བ་ཚལ་ཞེས་བྱ་བ་ཞིག་ཡོད་པ་དེ་ན། རི་བོ་དངོས་གྲུབ་ཅན་ཞེས་བྱ་བ། སྐེད་པ་མན་ཆད་གསེར་ལས་གྲུབ་པ། ཁོག་སྟོད་གཡུ་ལས་བྱས་པ། མགོ་བོ་དུང་གི་ཐོར་ཅོག་ཅན་ཞིག་ཡོད་པ་དེ་ལོན་ན། དེ་ནི་དངོས་གྲུབ་ཀྱི་རྫས་ཁྱད་པར་ཅན་ཞིག་ཡིན་པས། ང་ཚོ་འཛམ་བུ་གླིང་གི་མི་རྣམས་ཚེ་ལོ་བརྒྱ་ཕྲག་དུ་མ་ཐུབ་པ་དང་། ལོངས་སྤྱོད་ཕྱུག་པོ་འདྲ་མཉམ་ཡིན་པ། དབུལ་བོ་མི་གཅིག་ཀྱང་མེད་པ་ཞིག་ཡོང་བས། དེ་ཁྱོད་ཀྱིས་བདག་གི་མདུན་ལ་ལོན་ཐུབ་ན་སྡིག་སྒྲིབ་ཀྱང་འདག་པར་འགྱུར་རོ་གསུངས། དོན་གྲུབ་ཀྱིས་དེ་ལས་སླ་མོ་ཞིག་རེད་ཅེས་ཞུས་པར། སློབ་དཔོན་གྱིས་རི་བོ་དངོས་གྲུབ་ཅན་ལོན་པ་ལ་ལས་སླ་མོ་ཞིག་མིན། ཁུར་འོང་བ་ཙམ་སླ་བོ་ཞིག་ཡིན་ན་ཡང་། ཁྱོད་ཀྱིས་ཐུན་བཟུང་ནས་ངག་ཤོར་མི་རུང་བས་དེ་ལས་སླ་བོ་ཞིག་མིན། གལ་ཏེ་ངག་ཤོར་ནས་ཚིག་གཅིག་བཤད་ན་མི་ལོན་པ་རེད་གསུངས། དེ་ནས་དོན་གྲུབ་ཀྱིས་དཀའ་བ་ཡོད་ཚད་བསལ་ནས་རི་བོ་དངོས་གྲུབ་ཅན་ཁུར་འོངས་ནས། འཛམ་བུ་གླིང་གི་མི་རྣམས་བདེ་སྐྱིད་དང་ལྡན་པར་བྱས་ནས་སྡིག་སྒྲིབ་སྦྱོང་བར་དམ་བཅས་ཁས་བླངས། འགྲོ་ཁར་སློབ་དཔོན་གྱིས་ཁྱོད་དུར་ཁྲོད་བསིལ་བ་ཚལ་དུ་སླེབས་ན། མི་རོ་ཆེ་ཆུང་མང་བོ་ཡོད་པས་ང་ཁྱེར་རོགས་གནང་། ང་ཁྱེར་རོགས་གནང་ཞེས་སྐད་བརྒྱབ་ཡོང་། དེ་དག་ལ་སྔགས་བཟླས་ཤིང་ཐུན་གཏོར་ན་འགྱེལ་འགྲོ་བ་རྣམས་ རི་བོ་དངོས་གྲུབ་ཅན་མིན། དེའི་ནང་ནས་རི་བོ་དངོས་གྲུབ་ཅན་མི་མཇལ་བར་ཤིང་ཨར་མ་སྡོང་བོའི་རྩེ་ལ་སོང་ནས་ང་མ་ཁྱེར་ང་མ་ཁྱེར་ཟེར། དུས་དེ་ཁྱོད་ཀྱི་སྟ་རེ་ཟླ་བ་དཀར་བོ་འདིས་སྡོང་བོ་གཅོད་པའི་ཚུལ་སྟོན་དང་། དེ་མ་ཐག་རི་བོ་དངོས་གྲུབ་ཅན་དེ་མར་བབས་ཡོང་། དེ་ནས་སྐྱ་བ་སྟོང་ཤིང་ཕྲ་མོ་འདིའི་ནང་ལ་ཆིག་ཐག་པ་རྒྱ་ཁྲི་ཁྲ་བོ་འདིས་སྡོམ། མར་ཟན་སྲིད་པའི་མཛད་མིན་འདི་སོགས་ལ། ཉིན་ལམ་མཚན་གྱིས་བཅད་ནས། ངག་གཏན་ནས་མ་ཤོར་བར་ངའི་དྲུང་དུ་སླེབས་པར་གྱིས། གལ་ཏེ་ངག་ཚིག་གཅིག་ཤོར་ན་སླར་ཕར་འགྲོ་བའི་སེམས་ལ་ཟུངས། ཁྱོད་བྲག་ཕུག་བདེ་སྤྱོད་དུ་ཡོང་བས་ཁྱོད་ཀྱི་མིང་ལ་བདེ་སྤྱོད་བཟང་བོ་ཐོགས་གསུངས་ནས། འགྲོ་ཆས་རྣམས་སྤྲད་ནས་བརྫངས་སོ། དེ་ནས་བདེ་སྤྱོད་བཟང་བོ་སློབ་དཔོན་གྱི་གསུང་བཞིན་ནུབ་ཕྱོགས་སུ་སོང་བས། ལམ་གྱི་དཀའ་བ་མང་བོ་ཁྱད་དུ་བསད་ནས་དུར་ཁྲོད་བསིལ་བ་ཚལ་དུ་སླེབས། དེར་རོ་ཆེ་ཆུང་མང་བོ་ང་ཁྱེར་རོགས་གནོང་ང་ཁྱེར་རོགས་གནོང་ཟེར་བ་ལ་སྔགས་བཟླས་ཤིང་ཐུན་གཏོར་བས་འགྱེལ་སོང་། དེ་ནས་ཤིང་ཨར་མ་སྡོང་བོའི་རྩ་ལ་སོང་ནས་ཡར་བལྟས་དུས། སྡོང་མགོ་ན་རི་བོ་དངོས་གྲུབ་ཅན་ཡོད་པ་དེས་ང་མ་ཁྱེར་ང་མ་ཁྱེར་ཟེར་བྱུང་། བདེ་སྤྱོད་བཟང་བོས་ཁ་ཕོ་བྱས་ཏེ། སློབ་དཔོན་ཀླུ་སྒྲུབ་སྙིང་བོ་ཡིན། སྟ་རེ་ཟླ་བ་དཀར་བོ་ཡིན། མར་ཟན་སྲིད་པའི་མཛད་མེད་ཡིན། སྐྱ་བ་སྟོང་ཤིང་ཕྲ་མོ་ཡིན། ཐག་པ་རྒྱ་ཁྲི་ཁྲ་བོ་ཡིན། ང་རང་བདེ་སྤྱོད་བཟང་བོ་ཡིན། ཁྱོད་རོ་ལྐོག་འབབ་བམ་སྡོང་ལྐོག་གཅོད། ཅེས་སྨྲས་པས་རི་བོ་དངོས་གྲུབ་ཅན་གྱིས། ཤིང་སྡོང་མ་གཅོད་དང་ང་རང་འབབ་འོང་ཟེར་ནས་སྡོང་རྩ་ལ་བབས་བྱུང་བ་དང་། བདེ་སྤྱོད་བཟང་བོས་དེ་སྐྱ་བའི་ནང་ལ་བཅུག་ཐག་པས་བསྡམས། མར་ཟན་ཟ་བཞིན་རྒྱབ་ལ་ཁུར་ནས་སླར་ལོག་ལམ་ཅང་རིང་བོ་སོང་དུས་རི་བོ་དངོས་གྲུབ་ཅན་གྱིས་སྨྲས་པ། ཝེ། ཉི་མ་ཡང་རིང་། ཐང་ཡང་ཆད། ཡང་ན་རྒྱང་ལམ་རྟས་གཅོད་དགོས། རྟ་ཁྱོད་ལ་ཡང་མེད་ང་ལ་ཡང་མེད། ཡང་ན་རྒྱང་ལམ་གཏམ་གྱིས་གཅོད་དགོས། གཏམ་ཁྱོད་ཀྱིས་ཀྱང་བཤད་ཤེས་ངས་ཀྱང་བཤད་ཤེས། ཡང་ན་ཁྱོད་ཀྱིས་སྒྲུང་ཤོད་དང་ངས་ཉན། ཡང་ན་ངས་སྒྲུང་བཤད་ཁྱོད་ཀྱིས་ཉོན་ཟེར་བ་ལ། བདེ་སྤྱོད་བཟང་བོས་སློབ་དཔོན་གྱི་གསུང་བ་དྲན་ནས་ལོ་རབས་ཙམ་ཡང་མ་ཤེས་པར་ཁུར་ནས་སོང་། རི་བོ་དངོས་གྲུབ་ཅན་གྱིས་སླར་ཡང་། འོ། ཁྱེད་ཁ་མི་གྲག་ན་ངས་སྒྲུང་ཞིག་བཤད། ཁྱོད་ཀྱིས་ཉོན་དང་ཟེར་ནས་སྒྲུང་བཤད་བྱུང་། ཞེས་མི་རོ་རྩེ་སྒྲུང་གི་གླེང་གཞི་རྫོགས་སོ།